འདི་ཁྲི་ལྔ་སྤྲད་མཁན་དེ་ཨ་ནི་དཀོན་མཆོག་ནོར་བུ་གིས་སྤྲད་ཡོད་ན་དེ་སྤྲད་མཁན་གྱི་ཁུངས་སྐྱེལ་དགོས་པ་རེད་མ་གཏོགས། འདི་ཨ་ནི་སྤྲད་ཅིག་ཁོ་གཉིས་རྙོག་དྲ་ཐུག་ཤག་འདི་མ་བཅག་ཟེར་འདི་བཅག་ཡ་ཅིག་སྤྱི་པར་གྱོང་དག་གས་བསྡད་ཡོད་མ་རེད། དེ་རྙོག་དྲ་ཐུག་ནི་ཁོ་རང་གཉིས་ཐུག་དགོས། རྙོག་དྲ་དེ་ནང་ཁུལ་གཙང་སང་དགོས་པ་རེད། རྒྱ་གར་དེ་བདེན་པ་འདུག་དཀོན་མཆོག་ནོར་བུ་བདེན་པ་འདུག་ཁོ་རང་གཉིས་ནང་ཁུལ་གཙང་སེལ་དགོས་རེད་མ་གཏོགས་ང་ཚོ་སྤྱི་པའི་དངུལ་འབབ་ཐོག་ནས་མར་བཅག་ཅིག་བྱས་ནས་དེ་གནང་ཡ་དེ་རྣམ་པ་རྩིས་ཞིབ་རྣམ་པ་ཚོ་གིས་འགྲིག་མི་འདུག་གསུང་གི་ཡོད། བྱས་ཙང་དེ་ངས་སྐྱོན་བརྗོད་ཞུ་གི་ཡོད། གང་ཡིན་ཟེར་ན་ཁོ་མངོན་འདོད་ཕྱིན་པ་རེད། མངོན་འདོད་སྤྲད་མཁན་དཀོན་མཆོག་ནོར་བུ་གིས་སྤྲད་པ་རེད། སྤྲད་ས་རྒྱ་གར་སུ་ཡི་ལག་ལ་བབས་ལྷུར་ལྷུར་སུ་ཡིན་ན་ཡིན་ཁོ་ལ་སྤྲད་བཞག་ཡོད་རེད། ཤིང་བཟོ་ལ་སྤྲད་སུ་ལ་དེ་སྤྲད་བཞག་ཡོད། དེ་དུས་ད་ཁོ་གཉིས་རྙོག་དྲ་གཅིག་གིས་བྱུང་ཟེར་གཅིག་མ་བྱུང་ཟེར་ད་ནི་འདི་ཚོགས་གཙོ་གིས་འདི་གསལ་བཤད་གནང་བ་ནང་བཞིན་ཁོ་གཉིས་རྙོག་དྲ་ཡོད། རྙོག་དྲ་དེ་ཁོ་རང་གཉིས་ནང་ཁུལ་བསམ་དགོས་རེད་མ་གཏོགས་རྩིས་ཞིབ་པས་ཐག་བཅད་ཀྱི་མར་བཅག་ཡ་དེ་ངས་ཅུང་ཟད་འགྲིག་མི་འདུག་ཟེར་ནས་ངས་དོགས་གཞི་ཞུ་བ་དེ་གས་བྱས་འདུག་དེའི་ཐོག་ལ་ཡ་འབྲེལ་ཡོད་སུ་ཡིན་ནས་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ས་རྒྱུན་ནས་ལག་བསྟར་སྤྲོད་ལེན་དགོས་ཟེར་ནས་དངུལ་རྩིས་ཀྱི་འདི་རྩིས་འགོ་དེ་སླེབས་ནས་དངུལ་དེ་སླེབས་མི་འདུག་ཟེར་ཡ་དེ་འགྲེལ་བཤད་ད་གཟོད་གོང་ནས་ཞུ་ཡ་དེ་རྒྱུ་མཚན་ཆགས་ཀྱི་ཡོད་རེད་ཟེར། འདི་རྩིས་ཁང་དེ་ལས་བྱེད་ཀྱི་ཁོངས་ལ་ཡར་སླེབས་འགྲོ་གི་ཡོད་པ་ཡིན་ཙང་ཀརྨ་གི་ཁོངས་ནས་རྩིས་འགོ་དེ་ཐོག་མར་ཀརྨ་ལ་ཡར་གཏོང་དགོས་ཡ་གི་ང་ཚོའི་བསམ་ཚུལ་བྱུང་། མཐའ་མ་དེ་ལ་ཡར་ཨ་ནི་ལས་བྱེད་ཀྱི་ཁོངས་ལ་སོང་བ་ཡིན་ཙང་ཨ་ནི་དེ་གི་ཐོག་ནས་དངུལ་འབོར་དེ་འདྲ་མ་སླེབས་པ་དེ་རྒྱུ་མཚན་དེ་རེད་ཟེར་ཡ་གཅིག་དེ་ཡིན། གཉིས་པ་གི་ཐོག་ལ་ཡ་ད་ལྟ་རྒྱུན་སྐྱོང་དཀོན་ནོར་གྱི་སྐབས་སུ་བྱུང་འཛིན་ཨང་109་དེ། 102་ནས་109་དེ་ཐེངས་མ་གཉིས་འཁོད་བཞག་དེ་ཡིན་དུས་དེ་གི་ནང་ལ་ཡ་བྱུང་དོན་དེ་མ་འདྲ་བ་གཉིས་ཆགས་འདུག་ཟེར་ཡ་དེ། བྱུང་འཛིན་ཨང་102་ནས་109་ཟེར་ཡ་དང་པོ་དེ་ང་ཚོའི་དེ་འདྲ་གི་གནས་སྟངས་ཆགས་ཡོད་པ་ཡིན་ཙང་དེ་ཧ་གོ་དུས་ཐོག་མར་ང་ཚོས་བསྒྱུར་བཅོས་གཏོང་དགོས་རེད་ཟེར། ཀམ་པུ་ཊར་རྒྱག་མཁན་ལ་མངགས་དུས་སི་ཌི་གི་རིན་པ་རེད་ཟེར་ལབ་ནས་དེ་རྒྱག་དགོས་རེད་ཟེར་ལབ་དུས་ཨ་ནི་ཁོ་རང་རང་འཇགས་རང་ལྷག་བསྡད་པ་ཡིན་ཙང་དང་པོ་དེ་སི་ཌི་གཏན་འཇགས་ཀྱི་སྐབས་སུ་སི་ཌི་བཙོང་པའི་རིན་པ་གིས་ཨ་ནི་དཀོན་ནོར་ལ་བྱུང་བའི་ད་དེ་ཆགས་ཡོད་རེད་ཟེར་བཤད་ཡིན། དེ་ཡིན་དུས་དེའི་ཐོག་ནས་གསལ་བཤད་བྱེད་ཡ་དེ་ཡིན། དེ་ནས་དེ་མིན་པའི་གི་ད་ལྟ་2005་ཕྱི་ཟླ་12་ཀྱི་29་ཉིན་རྒན་གསོ་ཁང་གི་ལས་བྱེད་ཀྱི་ཟླ་ཕོགས་ཟེར་ཡ་དེ་ཡང་ད་ལྟ་འདི་རྩིས་ཀྱི་ཨང་གྲངས་དེ་དེ་ནང་ལ་བཀོད། ད་ག་རེ་བྱས་ནས་མ་འཁོད་པ་ཡིན་ན་མ་གཏོགས་པའི་དངུལ་གྱི་བསྡོམས་འབོར་གྱི་ནང་ལ་ཁྱད་པར་འགྲོ་གི་མེད་ཟེར་ཁོ་དེའི་སྐབས་སུ་གི་ད་སྒོར་མོ་10000་གི་འདི་ནང་ལ་ཡ་དེ་ཆ་ཚང་ཡོད་རེད། དེ་ཡིན་དུས་འདི་10000་དེ་རྩིས་ཁང་དེ་གི་ནང་ལ་ཏག་ཏག་ཚང་ནས་ཆུ་བཞི་སྒང་དྲུག་དབུས་རྒྱུན་ལས་ལོ་གསུམ་གྱི་ལས་རྒྱུན་གྱི་རིང་ལ་ཡ་ཨ་ནི་གཏོང་ཡོང་ལྷག་བསྡད་གསུམ་དེ་ཨ་ནི་བདམས་ཐོན་བྱས་པའི་གི་མཐའ་མ་ལ་ཡ་བྷ་ལེན་སི་ཛི་རོ་ཏག་ཏག་ཆགས་ཡོད་ཟེར་བཤད། དེ་ཡིན་དུས་དེ་གཅིག་དེ་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་རྩིས་ཞིབ་ཚོགས་ཆུང་གི་དྲུང་ཆེ་ཀརྨ་སྐབས་སུ་བྱུང་གཅིག་དང་། ཨ་ནི་ཆུ་བཞི་སྒང་དྲུག་དབུས་རྒྱུན་ལས་ཀྱི་རྩིས་ཀྱི་སྙན་ཐོ་གི་ནང་ལ་ཡ་དྲུང་ཆེ་ཀརྨ་གི་བྱུང་གཅིག་ད་ག་ནང་བཞིན་གྱི་དཀོན་ནོར་གྱི་ལྷག་བསྡད་དང་དབུས་རྒྱུན་ལས་ཀྱི་སྐབས་སུ་ལྷག་བསྡད་གཅིག་དང་ཨ་ནི་རྩིས་ཞིབ་ཚོགས་ཆུང་གི་ལྷག་བསྡད་མ་འདྲ་བ་གཉིས་འདུག་ཟེར་དེ་གསུངས་པ་རེད། དེ་ཡིན་དུས་ང་ཚོ་དབུས་རྒྱུན་ལས་ཀྱི་རྩིས་དེ་ཁོ་དབུས་རྒྱུན་ལས་ཀྱི་རྩིས་ཁྲ་གཞིར་བཟུང་གི་རྩིས་རྒྱབ་རྒྱབ་པ་ཅིག་རེད། ཨ་ནི་རྩིས་ཞིབ་སྙན་ཐོ་བཏོན་མཁན་ཚོ་རྩིས་ཞིབ་ཚོགས་ཆུང་དེ་རང་དབང་ཅན་གྱི་རྩིས་ཞིབ་པ་ཡིན་པ་ཡིན་ཙང་དེ་གི་ཐོག་ནས་སྐྱོན་ཡོན་གནམ་གྲུ་སྤོ་བཅུག་དེ་སྐྱོན་ཡོན་དེ་དག་སེལ་གཏོང་དུས་མཐའ་མ་འདིར་ཡོང་དགོས་འདུག་ཟེར་ལབ་ནས་ཁོང་རྣམ་པ་ག་རེ་ག་འདྲ་གནང་ཡོད་པ་ཡིན་ན་དེ་གནང་ཆོག་གི་ཡོད་པ་ཡིན་ཙང་ག་རེ་གནང་ཡོད་མེད་དེ་ང་ཚོས་བཀའ་འདྲི་བྱེད་རྒྱུ་མ་བྱུང་ལ། ཨ་ནི་ང་ཚོས་ཀྱི་དེ་ད་ལྟ་དེ་རྩིས་ཁྲ་བསྡོམས་འབོར་ནང་ལ་བྱུང་བསྡད་པ་དེ་རྒྱུན་ལས། དྲུང་ཆེ་ཀརྨ་རྡོ་རྗེ་གིས་206000་ལྷག་ཙམ་དབུས་རྒྱུན་ལས་ཁང་ལ་བླུག་དགོས་ཀྱི་ཡོད་པ། ཨ་ནི་ཚོགས་གཙོ་དཀོན་ནོར་གྱིས་སྒོར་མོ་605000་ལྷག་ཙམ་ཨ་ནི་ད་ལྟ་དབུས་རྒྱུན་ལས་ཁང་ལ་ཚུར་བླུག་དགོས་ཀྱི་ཡོད་པ་དེ་ཨ་ནི་ང་ཚོས་རྩིས་ཁྲ་ཞིབ་ཚགས་ཞིབ་ཕྲ་བྱས་ནས་མར་བཏང་ཡོང་དུས་ཆ་ཚང་པོ་ཏག་ཏག་བསྡད་བསྡད་ཀྱི་ཡོད། ད་ལྟ་རྩིས་ཁྲ་གཞིར་བཟུང་གི་ཐོག་ནས་ང་ཚོ་སྟོན་གྱི་ཡོད་རེད་ཟེར་བཤད་ཡིན། དེ་ཡིན་དུས་དེའི་ཐོག་ལ་ཡ་མ་འགྲིག་པ་དང་། སྐྱོན་དང་ནོར་འཁྲུལ་ཡར་རྒྱས་རྣམ་པ་ག་རེ་ཞིག་ཡིན་ན་སྟོན་མཁན་དེ་རང་དབང་ཅན་གྱི་རྩིས་ཞིབ་ཚོགས་ཆུང་དེ་ཡིན་པ་ཡིན་ཙང་ཨ་ནི་སྐྱོན་དང་ནོར་འཁྲུལ་སྟོན་པ་ཡིན་འགྲོ་བསམ་ནས་ང་དེ་བསམ་གྱི་ཡོད། ཐུགས་རྗེ་ཆེ། དང་པོ་ངས་ཚིག་ཁ་ཤས་ཤིག་ཕར་གསལ་བཤད་ཞུ་དགོས་བསམས། ད་ལྟ་དོགས་འདྲི་མ་ཕེབས་སྔོན་ལ། ཨ་ནི་ད་ལྟ་ཚོགས་ཆེན་ཐོག་ལ་ཆིབས་བསྒྱུར་གནང་བའི་རྒྱུན་ལས་རྣམ་པ་རེད། སྤྱི་འཐུས་རྣམ་པ་རེད། དབུས་རྒྱུན་ཟུར་པ་རྣམ་པ་བཅས་ས་གནས་ཁག་ནས་འཐུས་མི་རྣམ་པ་ཕེབས་པ་དེ་ལ་ངེད་ཀྱིས་འཚམས་འདྲི་དང་དགའ་བསུ་ཞུ་གི། བཀྲ་ཤིས་བདེ་ལེགས་ཞུ་ཡིན། ཐོག་མར་ལ་ཟླ་བ་2008་ཀྱི་ཟླ་བ་2་པ་ནང་ལ་ཡང་འགན་འཛིན་ལྷན་ཚོགས་ཐེངས་38་ཚོགས་པའི་སྐབས་དེ་ལ་ཡང་ཨ་ནི་དེའི་སྐབས་དུ་ལ་ཨ་ནི་དབུས་རྒྱུན་ལས་ཀྱི་དེའི་སྐབས་དུ་ལ་ཡང་རྩིས་བསྡོམས་ཀྱི་སྙན་ཐོ་དེ་ཕུལ་མ་ཐུབ་པ་སོང་ནས། ཨ་ནི་དེའི་སྐབས་དུ་དབུ་ཁྲི་ཟུར་སྐུ་ངོ་ཐུབ་བསྟན་གཙོ་བྱས་པའི་གི་དེ་དུས་ཕེབས་པའི་གི་ འགན་འཛིན་ལྷན་ཚོགས་ཚང་མས་ཀྱི་སེམས་འཚབ་ཆེན་པོ་ཅིག་གནང་བྱས་ནས་ད་རེས་ད་ལྟ་རྩིས་ཁོ་རང་ཚོ་གནང་ཐུབ་མེད་པའི་ཐོག་ལ་ད་ཨ་ནི་དེའི་སྐབས་དུ་ལ་ཡ་ག་རེ་ཐག་ཆོད་པ་རེད་ཟེར་ན། རྒྱུན་ལས་ཚང་མས་ཀྱི་ཐུན་མོང་ཐོག་ལ་ཡ་འགན་ཁུར་བཞེས་བྱས་ནས་ཨ་ནི་ཁོང་ཚོ་ཟླ་བ་བཞི་པ་དང་ལྔ་པ་ནང་ཁུལ་ནང་ལ་ཡ་རྩིས་གཙང་མ་ཅིག་ཁོང་ཚོ་གིས་གནང་གི་ཡིན་ཟེར་ཁས་ལེན་གནང་བྱས་བྱས་ནས་དེའི་སྐབས་དུ་དེ་འདྲ་གནང་པ་རེད། ཁས་ལེན་གནང་པའི་སྐབས་དུ་ལ་ཡ་དེ་ནི་སྤྱི་བཏང་རྩིས་ཁྲ་ཚོགས་ཆུང་མི་ཐུབ་གསུམ་ཡོད་པའི་སྒང་ལ་ཨ་ནི་སོ་སོ་བསོད་ནམས་སྙན་གྲགས་ལགས་དང་ང་གཉིས་ཡང་གསར་དུ་དེ་བསྐོས་གནང་བྱས་གང་བྱས་དེའི་སྐབས་དུ་གི་རྩིས་ཁྲ་དེ་ཞིབ་འཇུག་ཅིག་གཙང་མ་ཡག་པོ་ཅིག་གནང་རོགས་བྱེད་ཟེར་ནས་མི་མང་གིས་ཡང་འབོད་སྐུལ་ཞུས་པ་ནང་བཞིན་ང་ཚོ་གི་ཟླ་བ་དྲུག་པའི་ཚེས་27ཉིན་མ་དེ་ལ་ང་ཚོ་རྩིས་ཁྲ་ཚོགས་ཆུང་དེ་ཚོགས་བྱས་ནས་ཉི་མ་15རིང་ག་ལ་ཚོགས་བྱས་ནས་ང་ཚོ་གི་ཨ་ནི་རྒྱུན་ལས་སོ་སོ་གི་ལས་རྒྱུན་སྐབས་རིང་སྐབས་དུ་ཡིན་ན་རེད། དེའི་སྐབས་དུ་ལ་བྱུང་སོང་བསྡད་གསུམ་གྱི་རྩིས་ཁྲ་དེ་ང་ཚོ་ཞིབ་འཇུག་ཅིག་མཐའ་ཞིབ་འཇུག་དེ་ཞིབ་ཕྲ་བྱས་ནས་ང་ཚོ་ཞིབ་འཇུག་བྱས་པ་ཡིན། ཞིབ་འཇུག་བྱེད་ས་དེ་གི་ས་སྟེང་དེ་ག་རེ་འདུག་ཟེར་ན། དེ་གི་ཡིག་ཆ་རེད། དེ་ནས་ཁོ་རང་ཚོ་གི་ཉིན་དེབ་གནང་སོང་། བྱུང་འཛིན་གནང་སོང་། ཁོ་རང་ཚོ་ཡིག་ཆ་བྱུང་འཛིན་ག་རེ་གནང་ཕྱོགས་དེའི་ཐོག་ལ་ཡང་ང་ཚོ་ཞིབ་འཇུག་བྱས་ཡིན། གནང་མེད་ན་མེད་པ་རེད། ང་ཚོ་བྱེད་ཐབས་གང་ཡོད་མ་རེད། གནང་བཞག་རྒྱུ་དེ་ལ་ང་ཚོ་གི་དངོས་གནས་ད་ཕར་སོང་གི་ནང་ལ་ཡང་ཨ་ནི་གང་ཐུབ་ཐུབ་དེ་ཁ་གསལ་པོ་ཅིག་བྱེད་ཐུབ་ཡ་གི་ང་ཚོ་ཐབས་ཤེས་གང་དྲག་བྱས་པ་ཡིན། ཐབས་ཤེས་གང་དྲག་བྱས། ད་འདི་ལོ་འདི་རྩིས་ཁྲ་འདི་ནི་2005གི་ཟླ་བ་8པའི་ཚེས་4ནས་2008ཀྱི་ཟླ་བ་6པ་ཚེས་6བར་དུ་གང་ཅི་ལོ་གཉིས་དང་ཕལ་ཆེར་ཟླ་བ་10གི་རྩིས་ཁྲ་རེད་བསྡད་ཤག་རྩིས་ཁྲ་དེ་འདྲས་བཞིན་བལྟས་ཡོང་དུས་རྩིས་ཁྲ་གང་ག་ཉིན་དེབ་ཅིག་དེབ་ལྗང་ཁུ་མཐུག་པོ་ཞིག་འདུག་ད་འདི་ནང་ལ་མང་ཆེ་བ་གིས་བྱུང་དང་སོང་བྲིས་ས་ཉིན་དེབ་འདི་ནང་ལ་ཡ་ད་གང་ག་ཅིག་ག་རེ་ཡིན་ན་དེ་རིང་བྱུང་བ་དེ་དེ་རིང་དེ་ག་རང་ནང་བྲིས་བཞག་མི་འདུག་ཁ་གསལ་པོ་མི་འདུག་ད་ང་ཚོ་གི་ད་ལྟ་འགན་འཛིན་ལྷན་ཚོགས་ཐེངས་38པ་གིས་ང་ཚོ་ལ་རེ་བ་ཆེན་པོ་ཅིག་བཅངས་རྩིས་གཙང་མ་ཅིག་གི་ཐོག་ལ་ཁོང་ཚོས་ད་གང་གི་རེ་བ་བརྒྱབ་སྐབས་དེར་ང་ཚོ་གི་ད་འདི་གང་ག་ཕར་དབྱེ་བ་ཕྱེ་བྱས་ནས་ཁུངས་སོ་སོ་ལ་ཡ་ང་ཚོ་གི་ད།